འོ་ད་དེ་རིང་ངས་རྣམ་པ་ཚོའི་མདུན་ལ་བཅར་ཡས་དེ། ད་འབྲེལ་ཡོད་སོ་སོ་ནས་འདི་རེ་འདུན་ཞུས་པ་ནང་བཞིན། དེ་རིང་ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ལ་ད་ཀོ་རོ་ན་བྷའི་རས་ཟེར་དེ་ནད་ཡམས་དེ་ཤུགས་ཆེན་པོ་དར་བཞིན་པའི་སྐབས་ལ། ཨ་ནི་ནང་ཆོས་ནས་ཡང་བསམ་བློ་བཏང་སྟངས་རེ་དེ་འདྲས་ག་རེ་ཡོད་ན་ཅིག་བཤད་ཐུབ་ན་ཡག་པོ་འདུག་དེ་འདྲས་ཅིག་སྐུལ་མ་བཏང་མཁན་ཁ་ཤས་ཤིག་འདུག་དེ་འདྲས་ཡིན་ཙང་ད་ལྟ་ངས་ད་སྐར་མ་ཁ་ཤས་ཀྱི་རིང་ཅིག་བཤད་ཅིག་ལ། ད་ནང་ཆོས་ནང་ལ་སྤྱིར་བཏང་ན་ཚ་འདིའི་ཆེད་དུ་འདི་བྱེད་དགོས་རེད། འདིའི་ཆེད་དུ་འདི་བྱེད་དགོས་རེད་ཟེར་དེ་འདྲས་ཞིབ་ཞིབ་གང་ཡོད་མེད་གང་ཤེས་ཏེ། སྤྱི་ཡོངས་ནས་ནང་ཆོས་ནང་ལོགས་ལ་ག་དུས་ཡིན་ན་སེམས་པ་སྐྱིད་པོ་བསྡད་དགོས་རེད་ཟེར་ཏེ་དེ་ཤུགས་ཆེན་པོ་ཡོད་རེད། གང་ཟེར་ན་སེམས་པ་དེ་མ་སྐྱིད་པ་ཆགས་དུས། ཨེ་ནི་ཁོང་ཁྲོ་ཟ་ཡོང་ཡས་ལ་སོགས་པ་དང་འགྲན་སེམས་དང་ཕྲག་དོག་དང་ད་དེ་ཚོ་ཚང་མ་གཞི་མ་གཅིག་སེམས་ཁོ་རང་ད་ལྷིང་མ་འཇགས་བྱས་རྗེས་སེམས་ཀྱི་ད་ག་རེ་ཟེར་དགོས་རེད། རང་གི་རང་གི་འདྲ་བོ་ཅིག་ཆགས་ནས། འོ་དེ་འདྲས་བྱེད་དུས་སེམས་མ་སྐྱིད་པ་ལ་བརྟེན་ནས་བྱུང་གི་ཡོད་ཙང་། ཨེ་ནི་ག་དུས་ཡིན་ན་ཁོ་མི་ཚེ་ནང་ལ་དཀའ་ངལ་མེད་པའི་མི་ཚེ་ཡོང་གི་མ་རེད་བ། ནད་ཡམས་འདི་གཅིག་པུ་མ་རེད། ནམ་རྒྱུན་ད་དཀའ་ངལ་མེད་མཁན་ཧ་ལམ་ཡོད་མ་རེད། ལྷག་པར་དུ་མི་རིགས་འགའ་ཤས་ཅིག་ལ་དཀའ་ངལ་ཞེ་པོ་ཅིག་ལོ་དང་ལོ་མི་ཚེ་དང་མི་ཚེ་འདུག་སེ་དཀའ་ངལ་འཕྲད་བསྡད་མཁན་དེ་འདྲས་ཡོང་གི་རེད་བ། ད་ཡིན་ན་དེ་ཚོ་རིགས་མང་པོ་ཅིག་ཁོ་མི་ཚེ་གི་ཆ་ཤས་འདྲ་བོ་ཅིག་བསམ་བློ་བཏང་ནས་འདུག་སེ་འགྲོ་བསྡད་དུས། ཨ་ནི་དཀའ་ངལ་དེ་གདོང་ལེན་བྱེད་ཐུབ་ནས་འགྲོ་བསྡད་ཀྱི་འདུག་བ། མི་དཀྱུས་མ་དེ་ཚོ་སྐྱོ་བོ་ཞེ་པོ་དེ་འདྲས་འདུག་བ། ག་འདྲས་བསྡད་ཐུབ་ཀྱི་ཡོད་ན་བསམ་པ་དེ་འདྲས་བསྡད་ཐུབ་འདུག་བ། འོ་དེ་བྱེད་དུས་སུ་དེ་ཚོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། སོ་སོ་གི་དེ་གཅིག་གི་དཀའ་ངལ་ཡོད་པ་དེ་ཁོ་རིམ་པས་སེལ་ཡས་ཡོད་པ་ཅིག་དང་། ཨ་ནི་ག་རེ་ཟེར་དགོས་རེད། དཀའ་ངལ་དེ་རྩ་ནས་སེལ་ཡས་མེད་པ་ག་དུས་ཡིན་ན་བསྡད་བསྡད་དེ་འདྲས་མིན་པའི་བསམ་བློ་ཅིག་འཁོར་ནས་དེ་མི་ཚེ་གི་ཆ་ཤས་ལ་དེ་འདྲས་ཡོང་གི་རེད་བསམ་པ་རེད་ཅིག་ཁོ་དང་ལེན་བྱས་བཞག་དུས། ཨ་ནི་སེམས་མ་སྐྱིད་པ་ཡོང་གི་ཡོད་མ་རེད་བ། ད་དེ་འདྲས་ཡིན་དུས་ད་དེ་གལ་ཆེན་པོ་ཅིག་རེད། ད་སེམས་མ་སྐྱིད་པ་ག་རེ་ཟེར་དགོས་རེད། མ་ཡོང་བའི་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་ད་ཚང་མས་མཁྱེན་མཁྱེན་པ་རེད་བ། ང་ཚོ་ད་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད་མ་གཏོགས། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཡང་ཅི་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་ཅི་ཅི་ཕན། ད་ད་ལན་གྱི་ནད་ཡམས་འདི་ལ་ཆ་བཞག་པ་ཡིན་ན་ཡང་། འདི་ལ་བཅོས་ཡས་ཡོད་ན་ནི། ཨ་ནི་སེམས་མ་སྐྱིད་པ་བྱེད་དགོས་ཡས་ཡོད་མ་རེད། བཅོས་ཐུབ་ཀྱི་རེད། ད་བཅོས་ཡས་ལ་ཐབས་ཤེས་རིགས་མང་པོ་རེད་བ། གཅིག་ག་རེ་ཟེར་ན། བཅོས་ཟེར་ན་འདྲ། ད་གང་ལྟར་སོ་སོའི་ངོས་ནས་གཟབ་གཟབ་བྱས་བྱས་ནས། རེད་བ། ད་གཙང་སྦྲ་འཕྲོད་བསྟེན་བྱེད་ཕྱོགས་འདི་ཚོ་ངས་ལབ་དགོས་མ་རེད། ད་ཆ་རྐྱེན་འདི་བཤད་བསྡད་ཀྱི་འདུག་བ། འོ་འདི་ཚོ་གཟབ་གཟབ་བྱས་རེད་བ། ད་ཨ་ནི་ག་རེ་ཟེར་དགོས་རེད། ཅིག་གང་བྱུང་མང་བྱུང་རྒྱུག་མ་འགྲོ་ཡས་བྱས་བྱས་ད་གཟབ་གཟབ་བྱས་དུས་ད་ནད་ཡམས་འདི་དར་བའི་རིང་ལ་བྱེད་དགོས། འདི་ཚོ་སོ་སོ་ད་བཅོས་ཡས་ཡོད་མཁན་ཟེར་ན་རེད། ཐབས་ཤེས་ཡོད་པ་འདི་རེད་བ། ད་དེ་ཚོ་མ་བྱས་པ་བྱས། ཨ་ནི་དངངས་སྐྲག་རེ་ཅིག་བྱས་བསྡད་ན་ཁོ་གནོད་ཡས་མ་གཏོགས་ཕན་ཡས་གང་ཡང་ཡོད་མ་རེད་བ། གལ་ཏེ་བཅོས་སུ་མེད་ན་དེ་ལ་མི་དགའ་ཅི་ཅི་ཕན་ཟེར། ད་སོ་སོ་བྱེད་མ་ཐུབ་ཀྱི་རིགས་འདི་ལ་ཨེ་ཁོ་སེམས་ཁྲལ་བྱས་ན། ད་དུང་དཔེ་དེ་ད་དེང་སང་ནང་ཆོས་གཅིག་པུ་མ་རེད། ཨེམ་ཆི་ཚོས་ལབ་ཀྱི་འདུག་བ། དེ་ལ་བརྟེན་ནས་ཨ་ནི་སོ་སོའི་ན་ཚ་སྔོན་འགོག་གི་ནུས་པ་ཉམས་འགྲོ་ཡས། གཉིད་མ་ཁུག་ཡས། དེ་ལ་བརྟེན་ནས་ཡང་དོན་དག་མེད་པ་ན་ཚ་གཞན་དག་ན་ཡོང་ཡས་དེ་འདྲ་ཡོང་གི་རེད་ཟེར་གྱི་འདུག་བ། འོ་དེ་འདྲ་བྱེད་དུས་དེ་འདྲས་ག་རེ་ཟེར་དགོས་རེད་ད། སོ་སོ་མ་ཐུབ་པའི་རིགས་འདི་ཚོ་ལ་ཨ་ནི་དེ་ག་ས་ཅིག་མ་དགའ་བ་བྱེད་ཡས་གང་ཡང་ཡོད་མ་རེད། འདི་ངས་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་རེད་བ། ཨ་ནི་དཀའ་ངལ་མང་པོ་ཅིག་དེང་སང་དུས་ཚོད་འདི་ལ་དཀའ་ངལ་མང་པོ་ཅིག་རྣམ་གཡེང་ཆེ་དྲགས་ནས་ཡོང་གི་འདུག་བསམ་གྱི་འདུག་ད་གསལ་པོ་ཆགས་ཀྱི་ཡོད་རེད། རྣམ་གཡེང་ཟེར་དུས་ད་མིག་གིས་ལྟ་ཡས། ཨམ་ཅོག་གིས་ཉན་ཡས། ད་ཁྲ་ཁྲ་ཟིང་ཟིང་ག་རེ་ཡིན་ན་དེ་ཁོ་རང་ཕྱི་ལོགས་ལ་ཕར་གཡེང་ནས་འགྲོ་བསྡད་ཡས་ཅིག་འདུག་བ། འོ་དེ་འདྲས་གཡེང་འགྲོ་གི་ཡོད་ཙང་ཨ་ནི་འཛམ་བུ་གླིང་འདི་ཞེ་པོ་ཅིག་དཔེ་དེ་བྲེལ་བ་བྱས་ནས་རྒྱུག་འདུག་དགོས་ཡས་ཅིག་ཆགས་བསྡད་འདུག་བ། འོ་ད་ང་ཚོ་བོད་པའི་གི་གཏམ་དཔེ་ནང་ལ་ཨ་ནི་རྐང་པ་མགྱོགས་ཀྱང་སླེབས་ས་མ་སླེབས་ཟེར་ཡས་ཡོད་རེད། ཞེ་པོ་ཅིག་རྒྱུག་ཁ་ཆེ་རེད་དེ་སླེབས་ས་དེ་སླེབས་ཀྱི་མི་འདུག་བ། མ་དགོས་ཡས་ཀྱི་རྡུལ་ཕྲན་མཚོན་ཆ་དང་མི་བསད་ཡས་དང་དེ་ཚོ་རིགས་དེ་ཤུགས་ཆེ་ཐག་ཆོད་དཔེ་དེ་ག་རེ་ཟེར་དགོས་རེད་ད། ཅིག་དེང་དུས་ཀྱི་ད་མཚོན་ཆ་ད་མི་བསད་ཡས་ཀྱི་རིགས་འདྲ་མི་འདྲ་ད་རྫས་སྦྱོར་དང་ཅིག་རྡུལ་ཕྲན་དང་འདྲ་མི་འདྲ་བཟོས་ནས་དེ་ཚོའི་སྒང་ལ་ཞེ་པོ་ཅིག་འཇོན་པོ་ཡོད་བསྡད་ཀྱི། དགོས་ངེས་ཅན་གྱི་མི་ན་ཚ་དེ་འདྲས་ཡོང་དུས་དེ་བཅོས་ཡས་ཀྱི་ད་གཞན་པ་ཕར་བཞག་ནས་ལུང་པ་སྟོབས་ཆེན་ཡིན་ཟེར་མཁན་ཡར་རྒྱས་ཡིན་ཟེར་མཁན་དེ་ཚོ་ནང་ལ་ཡང་འཕྲོད་བསྟེན་ཆུང་ཙག་དེ་ཚོ་བྱེད་ཡས་ཀྱི་མཐུན་རྐྱེན་འདང་གི་མི་འདུག་ཟེར་དུས་ཧང་སང་དགོས་ཡས་ཅིག་རེད་འདུག་བ། འོ་དེ་ཚོ་དེ་ག་འདྲས་ག་རེ་བྱས་ནས་བྱུང་རེད་ཟེར་ན། ནམ་རྒྱུན་ནས་མི་གཅིག་གིས་གཅིག་ལ་བརྩེ་བ་དང་བྱམས་སེམས་མེད་ནས། ཨ་ནི་སོ་སོའི་མིང་དང་གོ་ས་དང་ཆབ་སྲིད་དང་དེ་འདྲས་རྐྱང་རྐྱང་དབང་དུ་འགྲོ་བསྡད་པའི་གི་ད་ཉེར་ལེན་ཡིན་པ་དེ་ནང་ཆོས་ནང་ནས་གསལ་པོ་གསུངས་ཚར་རེད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་མང་པོ་གནང་ཚར་རེད་དེ། ད་ང་ཚོ་ནམ་རྒྱུན་ད་བོད་པ་གཅིག་པུ་མ་རེད། འཛམ་བུ་གླིང་སྤྱི་རེད། དོ་སྣང་བྱེད་ཀྱི་ཡོད་མ་རེད་བ། ད་དེ་འདྲས་ཅིག་དཀའ་ངལ་འཕྲད་ཡོང་དུས་ནི་གཞི་ནས་བསམ་བློ་འཁོར་གྱི་འདུག་བ། བྱས་ཙང་ད་ལྟ་ཏོག་དབྱིབས་ན་ཚ་འདི་ཡོང་བའི་སྐབས་ལ་ངའི་སེམས་པ་ལ་འདི་ང་ཚོ་ལ་ཅིག་ག་རེ་ཟེར་དགོས་རེད། འགལ་རྐྱེན་མཐུན་རྐྱེན་དུ་བསྒྱུར་ཤེས་ན་ནང་ཆོས་ནང་ལ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་གྱི་ཡོད་རེད། རྐྱེན་ངན་པ་ཅིག་བྱུང་ན་རྐྱེན་ངན་པ་དེ་གི་གནོད་ཚབས་དང་སྡུག་པོ་ཡིན་པ་དང་དེ་འདྲ་རྐྱང་རྐྱང་བསམ་བློ་བཏང་ནས་མ་སྐྱིད་པ་མ་བྱེད་བྱས་ནས་དེ་ལ་བརྟེན་ནས་ཡང་ལེགས་པའི་ཆ་ག་རེ་ཡོང་གི་འདུག་དཔེར་ན་ཆ་བཞག་ན་ད་བསམ་བློ་བཏང་མཁན་ཅིག་ཡིན་ན་དེ་འདྲའི་ན་ཚ་དེ་ཡོང་དུས་ཨ་མི་རི་ཀ་དང་ཅིག་རྒྱ་ནག་ཟེར་མཁན་རེད་བ་དང་ཅིག་ མི་རིགས་ཀྱི་ཅིག་ད་དཀར་ནག་ཟེར་བ་དང་ཆོས་ལུགས་འདྲ་མི་འདྲ་ཟེར་དེ་དབྱེ་བ་ཕྱེ་ས་མི་འདུག་བ། ན་ཚ་འདི་ཚང་མ་ལ་འབུ་འདི་ན་ཚང་མ་ལ་དཀའ་ངལ་བཟོ་གི་འདུག་མ་གཏོགས་ཀྱི་ཁྱོད་ཆོས་ལུགས་ག་རེ་རེད་ཟེར། ཆོས་ལུགས་འདི་ཡིན་ན་ངས་གནོད་པ་སྐྱེལ་གི་མེད་ཟེར་ལབ་གི་མི་འདུག་བ། འོ་འདི་ད་དེ་ཚོ་བསྟན་གི་འདུག་བ་གསལ་པོ། དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ངས་ནམ་རྒྱུན་སྐད་ཆ་བཤད་ས་མང་པོ་བཤད་བསྡད་ཀྱི་ཡོད། རང་བྱུང་ཁོར་ཡུག་ཅིག་ཡོད་རེད་བ། ཕྱི་དངོས་པོའི་ནེ་ཅུ་རལ་ད་ག་རེ་ཟེར་དགོས་རེད། རི་ཡ་ལི་ཊི་ཅིག་ཡོད་རེད་བ། དངོས་པོའི་གི་གཤིས་ལུགས་ཀྱི་དཔེར་ན་ཅིག་གི་གནམ་གཤིས་ཡིན་ན་རེད། ནད་ཡམས་ཡིན་ན་རེད། དངོས་པོ་གཤིས་ལུགས་ཀྱི་འགྲོ་སྟངས་འདི་ཚོ་གི་དབྱེ་བ་ཕྱེ་གི་མ་རེད། དབྱེ་བ་སུས་ཕྱེ་གི་འདུག་ཟེར་ན་ང་རང་ཚོ་མི་གིས་དབྱེ་བ་ཕྱེ་གི་འདུག་བ། རྣམ་དཔྱོད་ཏོག་ཙམ་ཡོད་རྒྱུ་དེ་རྣམ་དཔྱོད་ལོག་པ་ལ་བེད་སྤྱོད་བཏང་ཨེ་ནི་ང་དང་ཁོ་ཟེར་དབྱེ་བ་ཕྱེ་ཨེ་འབྲས་བུ་དེ་ལ་ཨེ་འདི་ཡོང་གི་འདུག་བ། ད་ད་ལྟ་དཔེར་ན་ནད་ཡམས་འདི་ཆ་བཞག་པ་ཡིན་ན་གསལ་པོ་ཞེ་དྲག་རེད། མི་གི་སྤྱོད་པ་ངན་དྲགས་ནས་བྱུང་ཆོག་ཡིན་པ་གསལ་པོ་ཞེ་དྲག་རེད། ན་ཚ་ཡོང་ཁུངས་དེ་ཁོ་སེམས་ཅན་གཞན་པ་ད་ག་རེ་ཟེར་དགོས་རེད། ཝའིལ་ཌི་ཨེ་ནི་མལ་ཟེར་དགོས་རེད་བ། སེམས་ཅན་གཞན་དག་དེ་འདྲ་བསད་པ་ལ་བརྟེན་ནས་བྱུང་བ་ཡིན་ན་ཡང་སྤྱོད་པ་ངན་པ་བྱས་ནས་བྱུང་རེད། དེ་མིན་པའི་གི་ད་སྐྱེ་དངོས་དང་རྫས་འགྱུར་ལ་བརྟེན་ནས་བཟོས་པ་ཡིན་ན་ཡང་སྤྱོད་པ་ངན་པ་ལ་བརྟེན་ནས་བྱུང་བ་རེད། ང་རང་ཚོས་བྱས་བཞག་ཆོག་རེད། འོ་དེ་འདྲ་ཡིན་དུས་དེ་ཚོ་རིགས་འདི་ང་ཚོ་བསམ་བློ་བཏང་ནས་ད་ང་ཚོས་ག་རེ་ཟེར་དགོས་རེད། སྒེར་སོ་སོ་གིས་གོ་སྐབས་འདི་ཟིན་ནས་ཨེ་ནི་ག་རེ་ཟེར་དགོས་རེད། ཅིག་གི་ད་དངོས་གནས་དྲང་གནས་འདི་ཕྱོགས་གཅིག་ནས་གཟབ་གཟབ་བྱས། ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་རེད། ལྷག་པར་དུ་ང་ཚོ་བོད་པ་ཚོ་ཆ་བཞག་པ་ཡིན་ན་ཁོ་མི་འབོར་ཉུང་ཉུང་ལས་ཡོད་མ་རེད། དེ་ནང་དེ་འདྲའི་རྐྱེན་ངན་ཆེན་པོ་བྱུང་ཡོད་ན་ཡག་པོ་མ་རེད། དེ་འདྲ་ཡིན་དུས་ད་ལྟ་བར་དུ་ད་ཨའུ་སི་རེད། དེ་འདྲ་ཡིན་དུས་ད་གཟབ་གཟབ་བྱེད། ཨ་ནི་ལྷག་པར་དུ་མི་ཁ་ཤས་གང་བྱུང་མང་བྱུང་བསྡད་མ་ཚུགས་མཁན་འཁྱམ་འགྲོ་མཁན་དེ་འདྲ་འདུག་བ། དེ་ཚོ་རིགས་དེ་སོ་སོ་དོ་སྣང་ཞེ་དྲག་མེད་ན་གཞན་དག་ལ་ན་ཚ་བཟོ་གི་རེད་བསམ་བྱས་ནས་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ནམ་རྒྱུན་གྱི་སྐད་ཆ་བཤད་ས་མང་པོ་གཅིག་ལ་འདི་བཤད་བསྡད་ཀྱི་ཡོད། སྔོན་མ་ནས་གསར་པ་གང་ཡང་མ་རེད། ང་ཚོ་འཛམ་བུ་གླིང་གི་དཀའ་ངལ་གཅིག་ག་རེ་ཟེར་ན་གཅིག་པུར་སྡོད་མི་ཚུགས་པ་ཀུན་དང་འགྲོགས་མི་ཤེས་པ་ཟེར་དེ་རེད། གཅིག་པུར་སྡོད་མི་ཚུགས་པ་ཟེར་དུས་སོ་སོ་གཅིག་པུ་བསྡད་ན་བསྡད་ཤེས་ཀྱི་ཡོད་མ་རེད་ད། ལོན་ལི་ནེ་སི་ཡིན་ན་གཅིག་ཕི་ལིང་ཞིག་རེད་ཟེར་ནས་ཁེར་རྐྱང་གི་ན་ཚ་ཡིན་ན་གཅིག་ན་གི་རེད་ཟེར་ལབ་བསྡད་ཀྱི་འདུག་བ། ད་སོ་སོ་གཅིག་པུ་བསྡད་ཤེས་ཀྱི་མེད་ན་གཞན་དག་མཉམ་དུ་བྱམས་བརྩེའི་སྒོ་ནས་གྲོགས་འདྲིས་ཡག་པོ་བྱེད་ཐུབ་པའི་ཅིག་དགོས་ཀྱི་རེད་བ། དེ་བྱེད་ཤེས་ཀྱི་མི་འདུག་བ། ད་འདི་གསལ་པོ་ག་རེ་བསྟན་གྱི་རེད་ཟེར་ན་ད་ད་ལྟ་འདི་འདྲའི་བཟོ་འདྲ་ཅིག་ད་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ད་སོ་སོ་ནང་ལ་བསྡད་དེ་འཁྱམ་ཆོག་མེད་ཟེར་དུས་ད་མི་ཚེ་སྐྱེལ་ཤེས་ཀྱི་ཡོད་མ་རེད་འགའ་ཤས་ཅིག་ད་དེ་ཚོ་ཁྱོད་རང་སོ་སོ་བསམ་བློ་བཏང་བྱས་ནས་འདི་གོ་སྐབས་ཡག་པོ་ཞེ་པོ་ཅིག་རག་སོང་། ནམ་རྒྱུན་ནས་ད་དོན་དག་ཡོད་པ་ཡོད་ཀྱི་རེད། མེད་པ་ཡོད་ཀྱི་རེད། དེ་གང་ལྟར་ཕྱི་ལོགས་རྐྱང་རྐྱང་ཁ་ཕྱིར་བལྟས་རྐྱང་རྐྱང་བྱས་ནས་ཕྱི་དངོས་གཙོ་རྐྱང་རྐྱང་རྗེས་ལ་རྒྱུགས་ནས་འགྲོ་དེ་རེད། ནང་བསམ་བློ་ཁྱོན་ནས་བདག་པོ་རྒྱབ་ཡོད་མ་རེད། ནང་ཆོས་ནས་ཞེ་པོ་ཅིག་གསུང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་ཞེ་པོ་གནང་གི་ཡོད་རེད། དེ་དོ་སྣང་བྱེད་ཀྱི་ཡོད་མ་རེད། ད་ད་ལན་ཁོ་ག་རེ་ཟེར་དགོས་རེད། རྐྱེན་ངན་གྲོགས་ཆག་བཟོ་འདྲ་ཅིག་ཡིན་གཅིག་མིན་གཅིག་ནང་ལ་བསྡད་དགོས་པ་ཅིག་ཆགས་པ་ཡིན་དུས་ད་དེ་རིང་གི་ཁོ་བདུན་ཕྲག་གཉིས་གསུམ་བཞི་ག་ཚོད་འགོར་གི་ཡོད་ན་དེའི་རིང་ལ་དངོས་གནས་དྲང་གནས་སྐྱིད་པོ་ཅིག་བསྡད་བྱས་ཁ་ལག་དེ་ཚོ་ཕར་ཡག་པོ་ཅིག་བཟས། ངལ་གསོ་ཡག་པོ་ཅིག་བརྒྱབ། གཉིད་དེ་ཚོ་ཡག་པོ་ཁུག་ཨ་ནི་ཅིག་ག་རེ་ཟེར་ཆོས་ཉམས་ལེན་བྱེད་ད་གཞི་ནས་འགོ་བཙུགས་ནས་དམ་བཅའ་ཅིག་བྱས་ནས་ད་ནས་བཟུང་སྟེ་ངས་ཏང་གི་མི་ཚེ་དོན་དང་ལྡན་པ་ཅིག་བྱེད་ཀྱི་ཡིན་ད། ཁོ་ནད་ཡམས་འདི་གིས་ད་ང་ཚོ་སྐྱོན་ཆེན་པོ་བྱེད་ཀྱི་ཡོད་ན་འདྲ་མེད་ན་འདྲ་གང་ལྟར་ཅིག་ནད་ན་ཚ་སྐྱེ་རྒ་ན་འཆི་ཟེར་འདི་མི་ཚང་མ་ལ་ཡོང་ངེས་སྔ་ཕྱི་གས་མ་གཏོགས་ཡོང་ངེས་རང་རེད། ད་ད་ལྟ་འདི་དཔེ་དེ་འཛམ་བུ་གླིང་ལ་ཅིག་ཁྱབ་ནས་དངངས་སྐྲག་འདྲ་ཅིག་བཟོས་བཞག་རེད་མ་གཏོགས་དོན་དག་ལ་ད་དེ་ཚོ་རིགས་འདི་ནམ་རྒྱུན་ནས་ཁོ་ཡོད་ཡོད་པ་ཡིན་དུས་ད་ཁོ་དེ་འདྲས་ཀྱི་ནི་མི་ཚེ་གཅིག་གི་ནང་ལོགས་ལ་ད་སྙིང་པོ་རེད་དེ་ག་རེ་རེད་ཟེར་ན། ད་དངུལ་བཟོ་ཡས་རྐྱང་རྐྱང་འདྲ་བོ་དང་མིང་བཟོ་ཡས་རྐྱང་རྐྱང་རྩ་བ་ཉིད་ནས་རེད་མི་འདུག་ད་གཞན་ལ་བྱམས་སྙིང་རྗེ་བྱེད་ཡས་དང་འཆམ་མཐུན་བྱེད་དེ་དཔེ་གལ་ཆེན་པོ་རེད་ཤག་ད་ད་ནས་བཟུང་ནས་ངས་ད་ནང་ཆོས་ཀྱི་སྙིང་པོ་རེད་བ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་གྱི་ཡོད་ན་འདྲ། རེད་བ། བསླབ་པ་གསུམ་ཟེར་གྱི་ཡོད་ན་འདྲ། ནང་ཆོས་ཀྱི་སྙིང་པོ་འདི་ཚོ་ཉམས་ལེན་བྱས་ནས་ཅིག་དངོས་གནས་དྲང་གནས་སོ་སོ་ཉི་མ་གཉིས་གསུམ་ཅིག་མ་གཏོགས་བསྡད་ཡས་མེད་ན་ཡང་དེའི་རིང་ལ་མི་ལ་སྐྱིད་པོ་སོ་སོ་སྐྱིད་པོ་ཚང་མ་ལ་ཕན་པ་ཅིག་བཟོ་གི་ཡིན་བསམ་ནས་འདུག་སེ་བྱེད་ཀྱི་ཡིན་ན། ཨ་ནི་ངས་དེ་རིང་འདི་རྐྱེན་ངན་གྲོགས་ཆག་ཡག་པོ་ཞེ་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་ལྷག་པར་དུ་ད་ལྟ་བདུན་ཕྲག་གཉིས་གསུམ་ག་ཚོད་འགོར་གྱི་ཡོད་རེད། དེའི་རིང་ལ་ང་ཚོ་ནང་པ་རེད་བ། ཁོ་ཆོས་པ་བྱེད་དུས་ཆོས་པ་དེ་ཆོས་མེད་མཁན་གྱི་ནང་བཞིན་གྱི་སྐྱོ་མདོག་ཁ་པོ་ཅིག་བསྡད་བསྡད་ན་ད་གལ་མི་འདུག་བ། བྱས་ཙང་ནང་པ་བྱེད་དུས་ཁོ་སྨོན་ལམ་རྒྱག་ཡས་ཡོད་རེད། ཞབས་བརྟན་ཞལ་འདོན་བྱེད་ཡས་ཡོད་རེད། རེད་བ། སྒོམ་རྒྱབ་ཡས་ཡོད་རེད། འདྲ་མི་འདྲ་བྱེད་དུས་ཐབས་ཤེས་ཞེ་པོ་འདུག་བ་ང་ཚོ་ནང་ཆོས་ལ་ད། ཨ་ནི་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ནི་ད་ག་ཚད་སྐྱབས་མགོན་རིན་པོ་ཆེ་འདི་ད་སྐྱེས་བུ་དམ་པ་གཞན་དག་གི་གསུང་ཆོས་ནི་ག་ཚད་དགོས་དགོས་དྲ་ཐོག་སྒང་ལ་ཉན་འདུག་དེ་ཚོ་ཉན། དེ་ཚོ་མང་སེ་ལྟ། ཨ་ནི་འགྱུར་བ་ཡག་པོ་བྱས་སོང་ན་ཨ་ནི་ནང་གི་བདེ་སྐྱིད་གང་ཡོང་དུས་ཁོ་དངངས་སྐྲག་གིས་ཚུགས་གི་མ་རེད། དེ་འདྲས་མ་བྱས་པ་བྱས་དེ་ཚོ་བསམ་བློ་མ་བཏང་བྱས་ཨ་ནི་ནད་ཡམས་དེ་ག་རེ་ཆགས་ཤག་སུས་ག་རེ་ལབ་ཀྱི་འདུག་ལྟ་བསྡད་དུས་ཨ་ནི་སོ་སོ་བསམ་བློ་དེ་ཤུགས་སེ་མེད་པ་བྱས་ཨ་ནི་ཕར་ཕྱོགས་དེ་གཉིས་ཤི་ཤག་ལྔ་གཅིག་བྱས་ཤག་ཟེར་ལབ་དུས་ཨ་ནི་མ་སྐྱིད་པ་ཆགས་ནས་ཧ་ལམ་སོ་སོ་སྒང་ལ་ད་སླེབས་འགྲོ་ཡོད་པའི་བཟོ་འདྲ་དེ་འདྲ་བསམ་བློ་འཁོར་ཡོང་དུས་ཚོ་བསམ་བློ་བཏང་སྟངས་མ་ཤེས་ནི་རེད། བསམ་བློ་བཏང་སྟངས་མ་ཤེས་ནི་རེད། བྱས་དུས། དེ་འདྲ་ཡིན་དུས་ད་ངས་ག་རེ་ཟེར་དགོས་རེད། སྐད་ཆ་དེ་ག་རེ་ཟེར་དགོས་རེད། ད་མང་པོ་ཅིག་འཕྲོས་འགྲོ་གི་འདུག་དེ་གང་ལྟར་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ཁོ་དངོས་ཡོད་གནས་ཚུལ་བསམ་བློ་བཏང་ནས་ཅིག་ནང་ཆོས་ནང་ལ་མི་རྟག་པ་སྒོམ་ཡས་དང་ད་ལྷག་པར་དུ་འཆི་བ་མི་རྟག་པ་སྒོམ་ཡས་ལ་སོགས་པ་དང་། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་བྱམས་སྙིང་རྗེ་སྒོམ་ཡས་ཤུགས་ཆེན་པོ་ཡོད་རེད། དེ་ཚོ་རིགས་དེ་སྒོམ་རེད་བ། དེ་ཚོ་རིགས་དེ་སྒོམ། ཨ་ནི་བསམ་བློ་ཅིག་དེ་གཟབ་གཟབ་བྱེད། ག་རེ་ཡིན་ན་གཟབ་གཟབ་བྱེད། འཐུས་ཤོར་ཁྱོན་ནས་མ་བཏང་། འགྱོད་པ་མེད་པ་ཅིག་གཟབ་གཟབ་བྱེད། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་བསམ་བློ་ཡག་ས་ནས་བཏང་ནས། དེ་ལ་བརྟེན་ནས་དཔེར་ན་ཡག་ག་ག་རེ་བྱུང་ཤག་ཟེར་ན། དཔེར་ན་འབུ་དེ་ལ་བརྟེན་ནས་ད་འབུ་དེ་དར་བ་ནས་བཟུང་ནས་འཛམ་བུ་གླིང་མང་པོ་ནང་ལ་གནམ་གཤིས་ཡག་རུ་ཕྱིན་ཤག་ཟེར་གྱི་འདུག་བ། ད་བཟོ་གྲྭ་དེ་ཚོ་མང་ཆེ་བ་མིང་གི་འདྲ་མི་འདྲ་བྱས་ཏེ་ཚང་མ་སྒོ་བརྒྱབ་པ་རེད་བ། རྒྱ་ནག་ནང་ལ་ཡིན་ན་ཡང་ག་རེ་ཟེར་དགོས་རེད་ད། Wild Animal ཟེར་གྱི་འདུག་བ། ང་ཚོ་ག་རེ་ཟེར་དགོས་རེད། སེམས་ཅན་རིགས་འདྲ་མི་འདྲ་ཁོ་ཚོ་བསད་དེ་ཚོ་བསད་མི་ཆོག་པའི་བཟོས་འདུག་བ། འོ་དེ་དང་དེ་ལ་སོགས་པ་ད་ཕན་ཚུན་འཆམ་མཐུན་བྱས་ཏེ་གལ་ཆེན་པོ་ཡིན་པ་གཞི་ནས་གི་ངོ་སྤྲོད་གསལ་པོ་ཞེ་པོ་ཅིག་སྤྲད་ཡོང་གི་འདུག་བ། དངོས་གནས་དྲང་གནས་འདི་ཆོས་ཀྱི་སློབ་གསོ་ཆེན་པོ་ཞེ་པོ་ཅིག་རྒྱབ་ཀྱི་འདུག་བསམ་གྱི་འདུག་འོ་དེ་འདྲ་ཡིན་དུས་དེ་ལེགས་ཆ་དེ་ཚོ་ལེན། ཨ་ནི་ལེགས་ཆ་དེ་ཚོ་ལེན་ཟེར་དུས་ཡང་ང་ཡང་གང་ཡང་བྱེད་ཀྱི་མ་རེད་བསམ་འདུག་གང་བྱུང་མང་བྱུང་འགྲོ་དེ་དེ་འགྲིག་གི་མ་རེད་ད། མི་ཚང་མ་སོ་སོ་སོ་བསམ་བློ་བཏང་མ་ཤེས་བྱས་ནས་ང་ལ་གལ་བྱེད་ཀྱི་མ་རེད་བསམ་ནས། གཞན་དག་ཅིག་ལ་ཡོང་གི་རེད་བསམ་པ་དེ་བྱེད་བསྡད་ཀྱི་འདུག་དེ་འདྲ་མ་བྱེད་ཅིག་འཐུས་ཤོར་མ་འགྲོ་ཅིག་གཟབ་གཟབ་བྱེད། ཨ་ནི་གལ་ཆེ་ཤོས་དེ། ད་ལྟ་དངངས་སྐྲག་གཅིག་ག་རེ་བྱས་ནས་ཡོང་གི་རེད་ཟེར་ན། ང་ང་ཟེར་དེ་དེ་རྐྱང་རྐྱང་བསམ་བློ་བཏང་སྟེ་ང་ལ་ཅིག་ཡོང་གི་རེད་བསམ་ནས། དེ་ནམ་རྒྱུན་མི་གི་ད་སྡུག་ཤོས་དེ་དེ་རེད། དཔེར་ན་ཐོག་རེ་ཅིག་བརྒྱབ་པ་ཡིན་ན་དང་པོ་སོ་སོ་མགོ་ལ་འཁེལ་ས་རེད་བསམ་པ་རེ་ཅིག་དངངས་སྐྲག་མགོ་པར་བཀབ་དགོས་ཡས་ཅིག་ཆགས་ཀྱི་འདུག་བ། དེ་ཚང་མ་ཐོག་ཅིག་བརྒྱབ་པ་ཡིན་ན་སོ་སོ་རང་གི་མགོ་སྒང་ལ་གཞུ་ཡོང་གི་ཡོད་མ་རེད་བ། ཡིན་ན་སོ་སོ་གི་དེ་ང་ང་ཟེར་དེ་རང་གཅེས་འཛིན་ཟེར་དེ་བདེན་འཛིན་ཟེར་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས། ཨ་ནི་དངངས་སྐྲག་ཡོང་ས་དེ་དེ་ནས་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ང་ང་ང་ཟེར་དེ་ཅིག་དཔྱད་པ་བྱས་ན་ནི་ང་ཟེར་དེ་ཁོ་ལུས་དང་སེམས་ཀྱི་རྒྱུན་ཅིག་ལ་འདུག་སེ་བཏགས་བཞག་པ་ཅིག་མ་གཏོགས་ང་ཟེར་དུས་ཞེ་པོ་ཅིག་གི་ཟུར་དུ་ནི་གལ་ཡོད་མ་རེད། ད་ཡིན་ན་དེ་ཚོ་ང་ཚོས་ཤེས་ཀྱི་ཡོད་མ་རེད། རེད་བ། དེ་འདྲ་ཡིན་དུས་གང་ལྟར་ག་རེ་ཟེར་དགོས་རེད། འདི་གཙོ་བོ་འདི་དཔེ་སོ་སོའི་དོན་ལ་བསམ་བློ་བཏང་བ་ཡིན་ན་ཡང་ངས་ཡག་པོ་ཅིག་བྱས་ནས་མི་ཚེ་རིང་པོ་བསྡད་ནས་སེམས་ཅན་གཞན་མང་པོ་ལ་ཨ་ནི་བྱམས་སྙིང་རྗེ་ཁྱབ་པ་བྱས་ནས་ཕན་ཐོགས་བྱེད་ཀྱི་ཡིན་བསམ་པ་དེ་འདྲའི་བསམ་བློ་བཏང་། ཨ་ནི་ལྷག་པར་དུ་སེམས་ཅན་གཞན་ལ་ད་བྱམས་པ་སྙིང་རྗེ་སྒོམ་ཡས་སྙིང་རྗེ་བསམ་པ་འདྲ་ཅིག་ད་སུ་དང་སུ་ཡིན་ན་གཅིག་པ་རེད་འདུག་བ་བསམ་པ་འདྲ་ཅིག་བྱམས་སྙིང་རྗེ་སྒོམ་དེ་འདྲ་བྱེད་ཀྱི་ཡིན་ན་ཨ་ནི་དོན་དང་ལྡན་པ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་ལྷག་པར་དུ་ང་ཚོ་བསམ་བློ་ཡག་པོ་བཏང་བ་ཡིན་ན་ད་ལྟ་ང་ཚོ་ན་ཚ་འདི་དུས་རབས་21པའི་ནང་གི་ནད་ཡམས་ཅིག་རེད་བ། དེ་གོང་ལ་འཛམ་བུ་གླིང་ནང་ལ་ནད་ཡམས་ཤུགས་ཆེན་པོ་མང་པོ་མི་ས་ཡ་ཤི་བ་དེ་འདྲ་བྱུང་ཡོད་རེད། དེ་ཚོའི་སྐབས་ལ་སྨན་བཅོས་གང་ཞེ་དྲག་ཡོད་མ་རེད། ཞེ་པོ་མྱངས་ཡོད་རེད། རེད་བ། དེ་འདྲའི་སྐབས་ལ་ཡང་ད་ལྟ་ནང་བཞིན་བྱས་ནས་ཨ་ནི་སོ་སོ་ཕྱི་ལོགས་འགྲོ་ཆོག་གི་མེད། ནང་ལ་བསྡད་ཟེར་ལབ་ནས་ནང་ལ་བསྡད་པའི་སྐབས་ལ་ཨ་ནི་ཚན་རིག་པ་ཁ་ཤས་ཀྱིས་དཔེ་དེ་གསར་གཏོད་མང་པོ་དེ་འདྲས་རྙེད་ཡོད་རེད། ད་སོ་སོ་གཅིག་པུ་གཞན་དག་གིས་བར་ཆད་བྱེད་མཁན་མེད་ཙང་ཨ་ནི་རིག་པ་བསྒྲིམས་ནས་གསར་གཏོད་མང་པོ་བྱས་ཡོད་རེད། ད་ག་ནང་བཞིན་ང་རང་ཚོ་གིས་ད་ལྟ་ད་གིན་གྱི་གོང་དུ་ཞུས་པ་ནང་བཞིན་ནང་ཆོས་ལ་སློབ་པ་སློབ་གཉེར་བྱེད། ད་དེ་འདྲས་ཐུབ་ཀྱི་མི་འདུག་ན་སོ་སོ་ཅིག་དེབ་བྲིས་ཡས་བཟོ་རུ་བ་ཡིན་ན་རེད། ཡང་མིན་ན་ཅིག་རོལ་ཆ་དེ་འདྲས་ཅིག་ལ་མཁས་པ་བཟོ་ཡས་ཡིན་ན་རེད། དེ་འདྲས་རིག་པ་བསྒྲིམས་ནས་བྱས་བསྡད་ཀྱི་ཡིན་ན་ཡང་ཁོ་ད་ག་རང་སྒང་ལ་བསམ་བློ་འདིའི་སྒང་ལ་ཕྱིན་ཁོ་ཞེད་སྣང་བྱེད་དགོས་གལ་ཡོང་གི་མ་རེད་བ། དེ་འདྲས་བྱས་རྗེས་ཁོ་དུས་ཚོད་འཕྲོ་བརླག་མ་བཏང་བྱས་འདུག་བྱེད་དགོས་གལ་ཆེན་པོ་རེད་ཤག་བསམ་གྱི་འདུག་བྱས་ཙང་ངས་ད་ལྟ་ལབ་དགོས་ཡས་དེ་ང་ཚོ་དུས་རབས་21པའི་ནང་ལོགས་བསྡད་པ་ཡིན་ཙང་ད་ད་ལྟ་ཨ་མི་རི་ཀ་ཡིན་ན་རེད། ཉི་ཧོང་ཡིན་ན་རེད། འཇར་མ་ནི་ཡིན་ན་རེད། ད་རྒྱ་གར་རྒྱ་ནག་སུ་ཡིན་ན་མང་པོ་མཁས་པ་རྣམ་དཔྱོད་ག་རེ་ཟེར་དགོས་རེད། ད་ཚན་རིག་པ་དང་སྨན་པ་མང་པོ་ཞེ་པོ་ཅིག་གིས་ད་བཅོས་ཐབས་ག་རེ་འདུག་སྨན་གྱི་ཐོག་ནས་བཅོས་ཐབས་ག་རེ་འདུག་བརྟག་དཔྱད་གང་ལ་གང་འཚམ་བྱེད་བཞིན་པ་རེད། དེ་ག་ནང་བཞིན་སྨན་ཁབ་ཀྱི་ཐོག་ནས་བརྟག་དཔྱད་བྱེད་བཞིན་པ་རེད། དེ་འདྲ་བྱེད་དུས་ཁོ་རིང་མིན་བཅོས་ཐབས་ཅིག་གི་ཐོན་ཡོང་གི་རེད་བ། འོ་དེ་འདྲ་བྱེད་དུས་འདུག་སེ་བསམ་བློ་བཏང་བྱས་ནས་ཁོ་དངངས་སྐྲག་དོན་དག་མེད་པའི་དངངས་སྐྲག་བྱེད་དུས་རྩ་ནས་ཆོ་ཡོད་མ་རེད། རེད་བ། འདི་ང་ཚོ་མང་པོ་ཅིག་གིས་དོན་དག་མེད་པའི་དངངས་སྐྲག་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་བ། འོ་འདི་གང་ཟེར་ན་དོན་དག་མེད་པའི་དངངས་སྐྲག་འདི་བྱས་ན་ཨེ་ནི་ཁོ་ད་གིན་གྱི་གོང་དུ་ཞུས་ཚར་བ་ནང་བཞིན་རེད། ཡང་ན་ཚ་གཞན་དག་ཡོང་ཡས་ཀྱི་དེ་འདྲའི་རྐྱེན་དེ་འདྲ་ཆགས་ཀྱི་རེད། ཡང་ན་ཚ་གཞན་དག་ཡོང་བ་ཡིན་ན་ཡང་དེང་སང་དུས་ཚོད་འདི་ལ་ཡང་སྨན་ཁང་དེ་ཚོ་འགྲོ་ཡས་དེ་ཚོ་ད་ཁག་པོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་བྱེད་དུས་དུས་ཚོད་དངོས་ཡོད་གནས་ཚུལ་གྱི་ག་རེ་བྱེད་དགོས་དེ་ཚོ་བསམ་བློ་ཡག་པོ་བཏང་། ཨེ་ནི་ནམ་རྒྱུན་སོ་སོ་ཕ་མ་སྤུན་ཀྱག་ཞེ་དྲག་ཐུག་གི་མི་འདུག་ན་ད་དེ་རིང་དཔེ་བདུན་ཕྲག་གཉིས་གསུམ་གྱི་ད་མཉམ་དུ་མ་བསྡད་རང་བསྡད་ཆགས་བསྡད་ཡོད་དུས་ད་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་པ་རེད་ཅེས་དེ་འདྲའི་བསམ་བློ་བཏང་གི་འདུག་བ། འོ་དེ་འདྲ་བྱེད་དུས་ང་ཚོ་དཔེ་ཅིག་བསམ་བློ་བཏང་ས་ཚང་མ་ཡག་ས་དང་བཟང་ས་སྐྱིད་ས་ནས་བཏང་། རེད་བ། ཨ་ནི་དེ་ཟེར་དུས་ཡང་བག་མེད་བྱས་ཟེར་དེ་འདྲས་མ་ཡིན་པ་ཞིག་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་ད་ལྟ་འདི་དེ་རིང་འདི་ནད་ཡམས་འདི་གཅིག་པུ་མ་རེད། ཁོ་རྐྱེན་ངན་ད་མང་པོ་ཞེ་པོ་ཅིག་ཡོང་དེ་ཚོ་མང་ཆེ་བ་མིས་བྱེད་རྒྱུ་འབོད་དྲགས་ནས། ཕྱི་ལོགས་ཀྱི་རྐྱང་རྐྱང་ལ་ཕར་ཁ་གཏད་ནས་རྒྱུག་ནང་བསམ་བློ་བཏང་ནས་བྱེད་དེ་རྩ་ནས་མ་བྱེད་རེད་བ། ད་དེ་དཔེར་ན་བློ་སྐྱེད་ཅིག་ག་འདྲས་ལེན་དགོས་རེད་ཟེར་ན་ང་ཚོ་སྐྱེས་བུ་དམ་པ་སངས་རྒྱས་བཅོམ་ལྡན་འདས་ནས་ཕྱི་མ་བྱས་ནས་སྐྱེས་བུ་དམ་པ་ཚང་མ་བལྟས་ད་ཕྱི་ལོགས་ལ་འཁྱམས་ནས་སངས་རྒྱས་གོ་འཕང་ཐོབ་ཡོད་མ་རེད་ད། སོ་སོ་གཅིག་པུ་བསྡད་ནས་རྗེ་བཙུན་མི་ལ་རས་པ་ནས་བྱས་ནས་སོ་སོ་གཅིག་པུ་བསྡད་བློ་ཁ་ནང་དུ་ཕྱོགས་ནས་ཨེ་ནི་བདེ་སྐྱིད་ཡོང་སྟངས་དང་གཞན་ཕན་བྱེད་སྟངས་ཚང་མ་འདུག་སེ་རྙེད་འདུག་བ། འོ་དེ་འདྲས་བྱེད་དུས་ང་ཚོ་ད་སྐྱོན་དེ་ག་རེ་ཟེར་ན་ནམ་རྒྱུན་པའི་ཕྱི་ལོགས་རྐྱང་རྐྱང་བདེ་སྐྱིད་དེ་ཕྱི་ལོགས་ནས་ཐོབ་ཀྱི་ཡོད་པ་བཟོ་འདྲ་རྒྱུག་རྒྱུག་རྒྱུག་པའི་འབྲས་བུ་དེ་ལ་ཨེ་ནི་དེ་འདྲས་ཀྱི་དུས་ཚོད་ཅིག་ཆགས་དུས་ཨེ་ནི་བསམ་བློ་བཏང་མ་ཤེས་བྱས་དོན་དག་མེད་པར་དཀའ་ངལ་འཕྲད་བསྡད་དེ་འདྲས་ཡོང་གི་འདུག་བ། འོ་དེ་འདྲས་བྱེད་དུས་ད་ཅིག་བློ་ལྷོད་ལྷོད་བྱས་བྱས་བསྡད་དེ་དངོས་ཡོད་གནས་ཚུལ་དེ་ཁས་ལེན་གཟབ་གཟབ་བྱེད་ཨེ་འདུག་སེ་གལ་ཆེན་པོ་རེད་བསམ་གྱི་འདུག།